རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཡིན་ན་སྤྱི་ཟླ་3་པ་གི་ཚེས་18་གཟའ་ཟླ་བ་རེད། སྤྱི་ཟླ་3་པ་གི་ཚེས་18་དང་19་ཉི་མ་གཉིས་ཀྱི་རིང་ང་ཨ་མི་རི་ཀའི་མངའ་སྡེ་ཁག་མང་ང་ཟིག་གི་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ང་ཟིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་འཛོམས་ནི་ར་གི། གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་མཐོ་རིམ་མི་སྣ་དེ་ཚོ་ཐུག་འཕྲད་བྱས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གོ་ནོ་དེ་རེད། ད་ད་ཐེངས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན། ལོ་ལྔ་བ་གི་ཐེངས་ལྔ་བ་དེ་རེད་ཟེར་གོ་གི། ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན་སྤྱི་ལོ་2008་གི་ལོ་བོད་ནང་ང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནོ་གི་དོན་རྐྱེན་དེའི་རྗེས་ནས་ད་འགོ་བཙུགས་ནི་ཟིག་རེད། སྤྱིར་བཏང་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན་ཨ་མི་རི་ཀའི་ནང་ང་བོད་མང་ང་ཟིག་ཡོད་ནོ་ཁོ་ཚོ་ད་ཅིག་ཨ་མི་རི་ཀ་གི་མི་སེར་ཆགས་ནི་རེད། སོ་སོའི་མི་སེར་གི་ཐོབ་ཐང་དེ་བེད་སྤྱད་ལས་སོ་སོའི་འོས་འདེམས་བྱས་ནོ་གི་འགོ་ཁྲིད་ལ་ད་གི་ཅིག་སོ་སོ་གི་འདོད་པ་ད་སོ་སོ་གི་རེ་བ་ཡར་ཞུ་བྱས་ནི་ར་གི་དེ་རྒྱབ་སྐྱོར་ཡོང་རྒྱུ་གི་བོད་དོན་ཞུ་གཏུག་གི་ལས་འགུལ་ཟིག་རེད། ད་ད་ཐེངས་བཤད་ནོ་བྱས་ན་ཨ་མི་རི་ཀ་གི་མངའ་སྡེ་ཁག་མང་ང་ཟིག་ནས་ཕལ་ཆེར་མི་མགོ་140་50་ཟིག་འཛོམས་ཡོད་གི་ཟེར་གོ་གི། ད་དེ་རིང་འདིའི་ཕོ་བྲང་དཀར་པོའི་མདུན་ན་ཡང་མི་མང་ང་ཟིག་འཛོམས་ནི་ར་གི་ལས་འགུལ་སྤེལ་གོ་ནོ་འདི་ཡིན་ན། བོད་རང་དབང་སློབ་ཕྲུག་ཚོགས་པ་གི་གོ་སྒྲིག་བྱས་ནི་ར་གི་ཕོ་བྲང་དཀར་པོའི་མདུན་ནས་བོད་དོན་ཞུ་གཏུག་གི་ལས་འགུལ་ད་སྐད་འབོད་བྱ་གོ་གི། དེ་རིང་སྤྱིར་བཏང་གི་ད་རང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གི་ཡོད་ར། དེ་དང་མཉམ་དུ་ད་དེ་རིང་ཕོ་བྲང་དཀར་པོའི་མདུན་ན་འཛོམས་ནས་ཅིག་རང་ཚོ་ལས་འགུལ་ཅིག་སྤེལ་གི་འདུག་ལས་འགུལ་དེ་ག་རེ་ཡིན་ན་དེ་ང་ལ་ངོ་སྤྲོད་གནང་རོགས་གནང་། ད་རེས་བོད་དོན་ཞུ་གཏུག་ཆེད་དུ་ས་ཆ་འདྲ་མིན་ནས་མི་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། བྱས་ཙང་འདི་གོ་སྐབས་ཟིན་བྱས་ད་ལྟ་ཕོ་བྲང་དཀར་པོའི་མདུན་ལ་ཆེད་མངགས་ཆར་པ་བབས་ཀྱི་འདུག་དེ་ལ་འཛོམས་བྱས་ཕོ་བྲང་དཀར་པོ་ད་ཕོ་བྲང་དཀར་པོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་དེ་ལ་མཚོན་དོན་གྱི་ཆེད་དུ་སྐད་འབོད་དང་སྦྲགས་ནས་ཨ་རིའི་སྲིད་འཛིན་ལ་ག་རེ་ཟེར་དགོས་རེད་ཅིག་འབོད་སྐུལ་ཞུ་ཡས་དེ་རེད། དེ་ནས་འདི་མཉམ་དུ་ད་ལྟ་སློབ་ཕྲུག་བོད་རང་དབང་ཚོགས་པ་ཁོང་ཚོས་རྒྱ་མིའི་སྲིད་འཛིན་ད་ལྟ་ཉེ་ཆར་ཆགས་པ་ཞི་ཅིན་ཕིང་གིས་མགོ་ཆེན་པོ་ཅིག་འཁྱེར་ཤག་མགོ་དེ་འཁྱེར་ནས་ཨ་ནི་ཞི་ཅིན་ཕིང་གིས་ད་བོད་ནང་ལོགས་ལ་ད་རྒྱ་མི་དཔོན་པོ་ཆགས་ནས་ཨ་ནི་བོད་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གས་ལ་གདོང་ལེན་བྱེད་དགོས་ཡོད་པ་དང་དེ་གས་ཀྱི་མཚོན་དོན་དང་རྣམ་པ་ཅིག་བསྟན་ཡས་ཆེད་དུ་ཨ་ནི་དེ་ཆེད་མངགས་འཛོམས་པ་རེད་ཤག་སྤྱིར་བཏང་དེ་རིང་དུ་ཅིག་ཚོད་རྩིས་བྱས་ན་འདི་ལ་མི་ག་ཚོད་ཙམ་འཛོམས་ཤག་ད་ལྟ་དེ་སྐད་འབོད་རང་ལ་ཕལ་ཆེར་མི་40 50་ཞིག་འཛོམས་མེད་འགྲོ། དེ་ནས་ད་རེས་ཞུ་གཏུག་བྱེད་གར་ཕལ་ཆེར་མི་130 40་ཞིག་ཕེབས་ཡོད་ས་རེད། སྤྱིར་བཏང་ད་ཞོར་གྱི་དྲི་བ་ཅིག་ལ་དེ་རིང་ཅིག་བོད་དོན་ཞུ་གཏུག་བྱེད་དུས་བར་ལ་ཅིག་ཨ་རིའི་གྲོས་ཚོགས་ཀྱི་ད་མི་མང་པོ་ཅིག་ལ་ཐུག་ར་བ། དེ་ཅིག་ཁོ་ཚོ་སྒང་ནས་ཅིག་དོ་སྣང་བྱེད་སྟངས་ད་དེ་ག་འདྲ་འདུག་ད་ད་རེས་ཞུ་གཏུག་འདི་ཕལ་ཆེར་ཐེངས་མ་ལྔ་པ་དེ་རེད། ད་བོད་དོན་ཞུ་གཏུག་འདི་འགོ་བཙུགས་རྗེས་ཨ་རིའི་ནང་ལོགས་ལ། ཨ་ནི་ལོ་རེ་ལོ་རེ་བལྟས་པ་ཡིན་ན་བོད་པའི་སྒང་ལ་དོ་སྣང་བྱས་ཏེ་མང་རུ་མང་རུ་འགྲོ་གི་འདུག་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་གཉིས་ནས་ཅིག་གཞན་དག་ཅིག་ཁྱད་པར་ག་རེ་འདུག་ཟེར་ན་ཞུ་གཏུག་བྱེད་མཁན་ནང་ལོགས་ལ་གཞོན་པ་དེ་གས་ལ་རང་བཞིན་གྱིས་ཅིག་ཞུ་གཏུག་བྱེད་ཡས་ཀྱི་གདེང་ཚོད་སྐྱེ་ཡས་དང་བློ་སྟོབས་སྐྱེ་ཡས་དང་ཅིག་ཡོད་རེད་པ། ཨ་རིའི་གཞུང་ལ་འབྲེལ་བ་བྱེད་ཡས་ཀྱི་བློ་སྟོབས་སྐྱེ་ཡས་དེ་ཅིག་སྦྱོང་བརྡར་ཡག་པོ་ཞིག་ཐེབས་འགྲོ་གི་འདུག་བྱས་ཙང་དེ་ཕྱོགས་གཉིས་ཆར་ཐོག་ནས་ཅིག་ཡར་རྒྱས་འགྲོ་ཡས་ཀྱི་རྣམ་པ་ཞིག་མཐོང་གི་འདུག་ད་ལྟ་དེ་རིང་རང་ཚོ་གི་ད་ལྟ་ཨ་རི་གི་ནང་གི་ད་མཐོ་རིམ་མི་སྣ་དང་གྲོས་ཚོགས་ཀྱི་མི་སྣ་དེ་ཚོ་ཐུག་འཕྲད་ཀྱིས་དེ་བྱས་ནས་རང་ཚོ་གི་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་རེད་པ། ད་ད་རེས་གཙོ་བོ་དེ་རང་ཚོ་དགོས་འདུན་དོན་ཚན་བཞི་ཟིག་ཡོད་རེད་གསུང་གི་འདུག་དེ་དགོས་འདུན་དོན་ཚན་བཞི་དེ་གཙོ་བོ་ག་རེ་ག་རེ་ཡིན་དེ་ངོ་སྤྲོད་ཅིག་གནང་རོགས་གནང་། དང་པོ་དེ་ད་ལྟ་ང་ཚོ་དེ་ཨ་རིའི་གཞུང་གིས་ད་ལྟ་བོད་པའི་གི་ཐོག་ནས་རོགས་རམ་གནང་ཡ་འབྱོར་བ་ད་ཅིག་Radio Free Asia, Voice of America, ཨ་ནི་Fulbright Scholarship འདི་འདྲའི་ཐོག་ལ་ཨ་ནི་སྔོན་མ་ནམ་ཞིག་རྒྱུན་དུ་རྒྱབ་སྐྱོར་གནང་བཞིན་པ་རེད། འདི་ནང་བཞིན་ད་ལྟ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་ད་དཔལ་འབྱོར་དང་འདི་འདྲའི་དཀའ་ངལ་ཡོད་པའི་སྐབས་དེར་འདི་མེད་པ་མ་བཟོ་རོགས་བྱེད། ཨ་ནི་ས་གནས་ཚང་མས་སོ་སོའི་གི་རྒྱུན་ལས་དེ་ཚོ་ཚང་མ་ལ་སྐུ་ཐུགས་རྗེ་གཟིགས་དེ་ཚོ་ཡོད་པ་ད་ག་རང་བསྐྱར་དུ་གནང་རོགས་གནང་། དེ་འདྲའི་འབོད་སྐུལ་ཞུ་ཡ་བྱས། གཉིས་པ་དེ་ལ་ད་ལྟ་Secretary Kerry ད་ལྟ་རྒྱ་ནག་ལ་མགྱོགས་པོ་ཕེབས་འགྲོ་ཡོད་རེད། ཨ་ནི་རོགས་ཚོགས་ཚང་མ་ལ་ཅིག་ཁོ་རང་ཕར་མ་ཕེབས་སྔོན་ནས་མཉམ་འབྲེལ་གྱིས་རྒྱ་ནག་མཉམ་དུ་བོད་དོན་ཐོག་ལ་བཀའ་མོལ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བོད་ལ་ད་ལྟ་ང་ཚོའི་བོད་མི་ཚང་མ་ཕ་གིར་སྡུག་པོ་མྱོང་བཞིན་པ་དང་། ཨ་ནི་ད་ལྟ་འདི་འདྲའི་ཡོང་བཞིན་པའི་གི་འདི་དཀའ་ངལ་སེལ་ཐབས་ཀྱི་ལམ་ཅིག་འཚོལ་གྱི་འབད་བརྩོན་གནང་རོགས་གནང་། འདི་མཉམ་འབྲེལ་ད་ལྟ་ཨ་རི་གི་ཕ་གིའི་གཞུང་ཚབ་ལ་Gary Locke ཡོད་ར། ཁོ་རང་ལ་མཉམ་འབྲེལ་གྱི་ཕྱག་བྲིས་ཅིག་འབད་བརྩོན་བྱས་ནས་ཡར་ཕུལ་ཡས་ཀྱི་རོགས་རམ་གནང་རོགས་གནང་། འདི་མཉམ་འབྲེལ་ད་ད་ལྟ་གཞན་དག་འདི་བཞི་པ་འདི་ད་ཨ་རིའི་གཞུང་གི་གྲོས་ཚོགས་འོག་མ་ནང་ལ་ད་ལྟ་རྒྱ་གར་དང་བལ་ཡུལ་ས་གནས་འདི་བ་བཞུགས་མཁན་གྱི་བོད་པའི་མི་མང་སྟོང་ཕྲག་གསུམ་ཙམ་ཞིག་ད་སྔོན་མ་ང་ཚོ་སྟོང་ཕྲག་གཅིག་ནང་བཞིན་ཚུར་ལེན་ཡས་ཀྱི་རོགས་རམ་གནང་རོགས་གནང་། འདི་གི་ཕ་གིར་བཞུགས་མཁན་མི་མང་ཚོ་ལ་ཕན་རླབས་དང་འདི་འདྲའི་མང་པོ་ཡོང་གི་ཡོད་ཙང་། འདི་འདྲའི་སྐྱབས་འཇུག་ཞིག་གནང་རོགས་གནང་ཟེར་འདི་འདྲའི་འབོད་སྐུལ་འདྲ་ཞིག་རེད་མང་ཆེ། ད་དེ་རིང་གི་གནམ་གཤིས་ར་དེ་མོ་ཧྲ་གཏོང་གི་མེད་གི། ཡིན་ན་ནི་མྱི་གང་འཚམ་ཟིག་འདི་འཛོམས་ནི་ར་གི་སྐད་འབོད་བྱས་ནི་ད་ཕལ་ཆེར་མཚམས་བཞག་ན་ཁོ་ཚོ་འགྱོ་གོ་ནོ་གི་གནས་སྟངས་འདི་ཐོན་ཡོད་གི། དེ་ནས་ཅིག་དེ་རིང་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡིན་ན་ཉིན་གཉིས་རིང་ཡིན་དུས་སང་ཉིན་མུ་མཐུད་ནས་སྤེལ་གོ་གི། ད་ད་ཐེངས་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཐེངས་ལྔ་བ་མོ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེའི་ནང་ང་ད་ཨ་མི་རི་ཀའི་ནང་ན་ཡོད་ནོ་གི་བོད་མི། ཨ་མི་རི་ཀའི་མི་སེར། སློབ་གྲྭ་ཆེན་མོ་བ་ད་ཆེད་ལས་བ་ད་ཆབ་སྲིད་བཙོན་པ་ད་ད་བོད་དོན་རྒྱབ་སྐྱོར་ཚོགས་པ། གཞོན་ནུ། བུད་མེད། བོད་རང་དབང་སློབ་ཕྲུག་ཚོགས་པ་སོགས་མང་ང་ཟིག་གི་མྱི་ནང་འཛོམས་ཡོད་གི། ཕོ་བྲང་དཀར་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀླུ་འབུམ་བཀྲ་ཤིས་ཀྱིས་གནས་ཚུལ་བཏང་བ་ཡིན། ཧེ་ལོ། རྒན་ལགས།